Hi, welcome to my channel, Tibet Voice. ཁ་མ་ན་ཅན། ཨོ་དེ་ནས་ཉེ་ཆར་དུ་ས་ནེ་ཊོ་ད་བྱང་ཨེ་ཊ་ལན་ཊ་གི་དམག་གི་མཐུན་ཕྱོགས་ཀྱི་ཚོགས་འདུ་ཡུ་རོབ་ཀྱི་རྒྱལ་ཁབ་ཧོ་ལན་ནེ་ཐར་ལན་ལ་དུ་ས་ཚོགས་གནང་བ་རེད། ད་དེ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་ཕ་གིར་ཐད་པ་ཡིན་ཙང་། ཡང་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡང་བཀའ་མོལ་ཅིག་གི་ནང་ལོགས་ཡ། ཉེ་ཆར་ཨ་རི་གིས་ཨི་རན་སྒང་ལ་དུ་ས་ད་འབར་རྫས་གཡུགས་པ་དེ་དང་འབྲེལ་བའི་ཐོག་ནས། ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ནི་ཀྲམ་ལ་ཁ་པར་བཏང་བྱས་ནི་ངས་ཁྱེད་རང་རོགས་པ་གལ་དགོས་ཀྱི་འདུག་པས་ཟེར་ཨི་རན་དང་འབྲེལ་བའི་ཐོག་ནས་ལ་ཞུས་ཡོད་པ་འདྲ། ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ང་ལ་ཨི་རན་དང་འབྲེལ་བའི་རོགས་པ་གང་ཡང་དགོས་ཀྱི་མི་འདུག་ཟེར། ང་རོགས་པ་ཁྱེད་རང་ལ་དགོས་ཀྱི་འདུག་ཟེར། ད་ནི་ཕ་ད་གང་ལྟར་ར་ཤི་ཡ་གིས་ཡུཀ་རེན་སྒང་དམག་བརྒྱབ་བྱས་དེ་ཨ་རི་གིས་ད་དཀའ་ངལ་སེལ་མ་ཐུབ་བསྡད་ཡོད་རེད། དེ་ལ་རོགས་པ་དགོས་ཀྱི་འདུག་ཟེར་ལབ་བྱས་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ནེ་ཊོ་གི་ད་ལྟའི་ཚོགས་གཙོ་མཱརཀ་རུ་ཐེ་དང་ནི་སྲིད་འཛིན་ཀྲམ་གཉིས་ཀྱིས་ཡང་དུ་ས་གསར་འགོད་ཀྱི་བཀའ་མོལ་ཅིག་གི་ནང་ལོགས་ཡ། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་ཟི་རེལ་དང་ཨི་རན་གྱི་དམག་དེ་སྤུ་གུ་ཆུང་ཆུང་སློབ་གྲྭའི་རྒྱབ་ལོགས་ལ་འཛིང་པ་དང་གཅིག་པ་རེད། ད་ཁོ་རང་གཉིས་འཛིང་བསྡད་ཀྱི་རེད་ལབ་ཞོར་དེ་འདྲའི་གི་བཀའ་མོལ་ཞིག་གནང་ཡིན་པ་འདྲ། དེ་ཡང་མཱརཀ་རུ་ཐེ་གིས་ནི་ཆོབ་དང་འབྲེལ་བྱས། མཚམས་མཚམས་ནི་པཱ་ལགས་སྐུ་ལངས་བཞེངས་བྱས་ཡང་འདྲ་མི་འདྲ་བཤད་ཀྱི་འདུག་ཨ་ཟེར་ནས་དེ་འདྲ་ཞིག་ལབ་ཡོད་པ་འདྲ། ད་དེ་ལབ་ཡ་དེ་ཁ་སང་ཨ་རིའི་སྲིད་འཛིན་ཀྲམ་ཨ་རི་ནས་དུ་ས་ནེ་ཊོ་གི་ཚོགས་འདུའི་ལམ་ཁ་ཡ་དུ་གསར་འགོད་པའི་བཅར་འདྲི་བྱས་པའི་སྐབས་སུ། ནི་ཁོ་རང་གིས་དབྱིན་ཇིའི་ཚིག་གི་ཐོག་ནས་I don't know what the fuck they are doing ལབ་ཚིག་ལབ་ད། ཏོ་ཚིག་རྩུབ་པོ་རེད་ད། དེ་ཁོ་ཚོས་ག་རེ་བྱེད་ཀྱི་མེད་ད་ངས་མགོ་ཧོར་ཚུགས་མི་འདུག་ལབ་བྱས་དེ་ལབ་པ་རེད་པ། མཚམས་མཚམས་ནི་པཱ་ལགས་སྐུ་ལངས་བཞེངས་བྱས་ཡང་དེ་འདྲ་ལབ་ཀྱི་འདུག་ཨ་ཟེར་ནས་རྩེད་མོ་རྩེ་བའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་ཡ་ད་ལྟ་ནེ་ཊོ་གི་ཚོགས་གཙོ་མཱརཀ་རུ་ཐེ་ནི་ཨ་ནི་ཉེ་ཆར་ཨ་རི་ནས་ཨི་རན་སྒང་ཡ་དུ་ས་འབར་རྫས་བརྒྱབ་སྟེ་ད་དཔེ་མི་སྲིད་ཀྱི་ཡག་པོ་བྱས་པ་རེད། ད་དེ་འདྲའི་གི་བརྡ་ལན་ཅིག་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་དམིགས་བསལ་གྱི་བརྡ་ལན་ཅིག་རྒྱབ་དགོས་རེད། ད་དེ་སུ་གང་ཅིག་གིས་བྱེད་ཕོད་ཡོད་མ་རེད། ད་ལོ་ཁྱེད་རང་གིས་བྱས་སོང་ཟེར་བ། ཨ་རིའི་སྲིད་འཛིན་མང་པོ་གིས་བྱེད་ཐུབ་ཡོད་མ་རེད། ཁྱོད་བྱས་པ་རེད་ལབ་བྱས་གང་ལྟར་བསྟོད་བསྔགས་ཞེ་པོ་བརྒྱབ་ཡོད་པ་འདྲ། ཨ་ནི་ཁྱེད་རང་སང་ཉིན་ཚོགས་འདུ་ལ་ཕེབས་ཡ་རེད། འདི་ཚང་མ་ལ་ཨ་ནི་འཚམས་འདྲི་ཡོད་ཟེར་ནས་དེ་འདྲའི་ཅིག་སྐད་ཡི་གེ་བཏང་ཡོད་པ་འདྲ། དེ་ཡི་སྲིད་འཛིན་ཀྲམ་གྱིས་དྲ་ཐོག་ལ་བཀྲམ་བཞག་པའི་གནས་ཚུལ་བཅས་རེད་བསྡད་ཤག་དེའི་དྲ་ཐོག་ལ་བཀྲམ་པ་དང་ཨི་རན་གྱི་ཕྱི་སྲིད་ལས་ཁུངས་ནས་ཨ་ནི་ནེ་ཊོ་རེད། ད་ད་ནི་ཡུ་རོབ་རྒྱལ་ཁབ་མང་པོ་ཆགས་འདུག་པ་རེད། ཁྱེད་རང་ཚོ་གི་དེ་འདྲའི་ཁ་ལོ་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཅིག་ལ་དམག་བརྒྱབ་པ་ལ་འཚམས་འདྲི་དང་བསྟོད་བསྔགས་བྱས་པ་དེ་གང་མིན་ཚད་རེད་ལབ་བྱས་ཡང་ངོ་ཚ་ཡ་མེད་པ་འགན་མ་འཁྱེར་བའི་ལས་ཀ་རེད་ལབ་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ནེ་ཊོ་ལ་ཡ་དུ་ས་བཀའ་མོལ་གནང་པའི་སྐབས་སུ། ཨ་ནི་ཉེ་ཆར་ཨ་རི་ནས་ཨི་རན་ལ་དམག་རྒྱག་ཡ་དེ་ལ་བར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་གི་ལྟེ་གནས་གཏོར་བཤིག་བཏང་ཡ་དེ། སྔོན་མ་དམག་ཆེན་གཉིས་པའི་སྐབས་སུ་ཨ་རི་གིས་ད་ལྟའི་ཇ་ཕན་ལ་བར་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་སི་ཀི་ཡ་དུ་ས་གང་ལྟར་འབར་རྫས་བརྒྱབ་པ་རེད་པ། དེ་དང་གཅིག་པ་བཟོ་འདྲ་དཔེ་ཅིག་བཞག་བསྡད་ཀྱི་འདུག་ད་འདི་བཞག་ཡ་རྒྱུ་མཚན་ག་རེ་འདུག་ལབ་ན། དམག་ཆེན་གཉིས་པ་དེ་མཇུག་སྒྲིལ་ཡ་གི་རྐྱེན་གཙོ་བོ་འདྲ་བོ་དེ་ཨ་རི་གིས་ཧི་རོ་ཤི་མ་དང་ན་ག་སི་ཀི་ཇ་ཕན་གྱི་ས་ཆ་གྲོང་ཁྱེར་གཉིས་རྦད་རྩ་མེད་བཏང་གཏོར་བ་རེད་པ། ད་འདི་གཏོར་འོང་དུས་ཨ་རི་ལ་ད་གོ་ལག་ཆ་ཤུགས་ཆེན་པོ་ཞེད་སྣང་ཚ་པོ་ཡོད་པ་ཤེས་བྱས་ནས་ཚང་མས་མར་འཁུམས་པའི་གནས་ཚུལ་བྱུང་ཡོད་པ་འདྲ། ད་འདི་དང་འབྲེལ་བའི་ཐོག་ནས་ཁ་སང་དུ་ཨ་རི་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལྟེ་གནས་ཁག་གསུམ་ལ་གཏོར་སྐྱོན་བྱས་པ་རེད་པ། ད་འདི་གི་རྐྱེན་པའི་ཐོག་ནས་ནི་ད་ལྟའི་ཨི་ཟི་རལ་དང་ཨི་རན་གཉིས་དམག་ད་ཉི་མ་12ནང་འགྲིག་ཐུབ་པ་བྱུང་བ་དེ་ད་དཔེ་དེ་འདྲ་ཅིག་ལ་བཞག་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཕ་གིར་ཡ་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་གཟའ་ལྷག་པ་ཡ་ཨ་རིའི་སྲིད་འཛིན་ཀྲམ་མཉམ་དུ་ཐུག་བྱས། ཨ་ནི་ཡུཀ་རེན་སྲིད་འཛིན་གྱིས་བཤད་ཡ་བྱས་པ་བྱས་ན་ད་ལོ་དེ་ཡ་བཀའ་མོལ་དཔེ་མི་སྲིད་ལྷོད་པོ་ཡག་པོ་དོན་དང་ལྡན་པ་བྱུང་སོང་ཟེར། གནས་སྟངས་མང་པོ་སྒང་ལ་དུ་སྐད་ཆ་བཤད་པ་ཡིན་ཟེར། ད་ནང་བཞིན་དམག་མཚམས་བཞག་སྟངས་ཀྱི་ཐོག་ད་དེ་འདྲ་འགན་མང་པོ་བྱས་སོང་ཟེར། ཨ་ནི་སྲིད་འཛིན་ཀྲམ་གྱིས་ནི་ང་ལ་ནི་ད་ཡུཀ་རེན་གྱི་མི་མང་སྲུང་སྐྱོབ་བྱེད་ཀྱི་ཐོག་ལ་ནི་ག་རེ་གནང་དགོས་མེད་དེ་ཚོ་ལམ་སྟོན་དེ་འདྲ་གནང་སོང་ཟེར་ནི་དེ་འདྲའི་བཀའ་མོལ་བཅས་གནང་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་ཡང་ད་དེའི་མཇལ་འཕྲད་དང་འབྲེལ་བའི་ཐོག་ནས་ཡང་དྲི་བ་བཀོད་པའི་སྐབས་སུ། ད་ཁྱེད་རང་གིས་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་མཚམས་བཞག་ཐུབ་ཡོད་མ་རེད། ག་རེ་བྱས་པ་རེད་ཟེར་དུས། ནི་དཔེ་ཁག་པོ་འདུག་ཟེར། ད་བསམ་ཡུལ་ལས་འདས་པ་རེད་ཤག་ཟེར། གང་ལྟར་ར་ཤི་ཡ་གི་སྲིད་འཛིན་པུ་ཏིན་རྦད་ཁོ་རང་མཁྲེགས་པོ་ཞེ་པོ་ཆགས་ཚར་ཤག་ང་ཚོས་ཀྱི་ཁ་ལོར་ད་སོ་སོ་ཡིད་ཆེས་དང་ཚོད་དཔག་བྱས་ཀྱང་དེ་ལས་བརྒལ་ཤག་ཟེར། ད་གང་ལྟར་དེ་འདྲ་གཅིག་རེད་དེ་ཤག་ད་གང་ལྟར་ད་ལྟའི་པུ་ཏིན་གྱི་དམག་དེ་མཚམས་བཞག་དགོས་ཀྱི་རེད་ཟེར། མི་རྦད་མང་པོ་ཚེ་སྲོག་ཤོར་གྱི་རེད་ཟེར། ད་ང་ཚོས་ཁ་ལོ་ ཚད་ལས་བརྒལ་བ་ཤི་མ་དགོས་དེ་མང་པོ་ཤི་འགྲོ་གི་རེད། དེ་འདྲ་བྱེད་དུས་དམག་དེ་རྒྱུན་རིང་པོ་བསྡད་མེད་རེད་ཟེར་ནས་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ནེ་ཊོ་ཚོགས་འདུའི་སྐབས་སུ་ཁ་སང་ཧོ་གུ་ལ་དེ་ལ་ཚོགས་པ་རེད་པ། ནེ་ཐར་ལེན་གྱི། དེའི་སྐབས་སུ་ཁོ་རང་གིས་ཡང་གཏམ་བཤད་ཅིག་གི་ནང་ལོགས་ཡང་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་མཚམས་དེ་ངས་བཞག་པ་ཡིན་ཟེར་ཡང་བསྐྱར་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་འདུག་ཤག་ད་ནང་བཞིན་ཀེང་གོ་དང་ར་ཝན་ཌ་ད་དེ་ཨ་ཧྥེ་རི་ཁའི་ལུང་པ་གཉིས་རེད། མི་རིགས་ནག་པོའི་ལུང་པ་གཉིས། ཁོ་རང་གཉིས་ཀྱི་དམག་མཚམས་དེ་ངས་བཞག་པ་ཡིན། ཨི་ཟི་རེལ་དང་ཨི་རན་གྱི་དམག་མཚམས་དེ་ངས་བཞག་པ་ཡིན། ད་གང་ལྟར་དེ་ཚོ་ཆ་ཚང་ངས་འགན་འཁྱེར་བའི་ཐོག་ནས་ལས་ཀ་བྱས་ཡིན་ཟེར་ནས་མུ་མཐུད་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་འདུག་ཤག་ནི་རྒྱ་གར་གྱིས་ད་ལྟ་ཡིན་ན་ཨ་རི་གིས་བར་གནས་བྱས་པ་རེད་ཟེར་ནས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་ཅིག་བྱུང་བ་རེད། དེ་ནས་ད་ནེ་ཊོ་ཚོགས་འདུ་འཚོགས་པའི་རྒྱུ་འབྲས་དེ་ཡ་ད་ནེ་ཊོ་རྒྱལ་ཁབ་ཚང་མ་གིས་སོ་སོའི་རྒྱལ་ཁབ་ཀྱི་ལོ་གཅིག་གི་ཡོང་འབབ་ནི་རྒྱལ་ཁབ་ཀྱི་ཡོང་འབབ་ནི་ད་5%། ཨ་ནི་གོ་ལག་ཆ་སྒང་ལ་ད་དུ་བཏང་ཡ་གི་གན་རྒྱ་བཞག་ཐུབ་ཡོད་པའི་གནས་ཚུལ་ཅིག་རེད་འདུག་ཤག་ཡིན་ནའི་ད་འདི་ད་ལོ་ནས་འགོ་བཙུགས་མེད་པ་རེད། ད་གང་ལྟར་2035ཚུན་ཆད་ལ་རེད་པ། ད་ག་ལེ་ག་ལེ་ག་ལེ་མང་མང་མང་བཏང་ཡ། གང་ཡིན་རྒྱལ་ཁབ་གཅིག་གི་པེ་ཤ་5%གོ་ལག་ཆ་སྒང་བཏང་དགོས་ན་ཡང་རྒྱལ་ཁབ་ཁ་ཤས་དཀའ་ངལ་འཕྲད་ཀྱི་ཡོད་པ་རེད། བྱས་ཙང་གི་ད་དཔལ་འབྱོར་དེ་ག་ལེ་ག་ལེ་ཡང་ཚུར་འགྱུར་གྱིན་འགྱུར་གྱིན་བྱས་ཤག་ཨ་ནི་དེ་2035རྗེས་ལ་ཨ་ནི་ད་རྒྱལ་ཁབ་སོ་སོ་གི་ལོ་གཅིག་གི་ཡོང་འབབ་5%ཨ་ནི་དམག་དོན་ལ་བཏང་དགོས་ཡ། ད་གང་ལྟར་ད་ལྟའི་ཆ་ནས་2%དེ་འདྲ་ཞིག་མ་གཏོགས་བཏང་གི་མེད་པ་རེད། ད་དེ་ཀྲམ་གྱིས་མང་དུ་བཏང་དགོས་ཡོད་པའི་བསམ་འཆར་ཡང་ཡང་བཏོན་པ་རེད་པ། དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ནས་ནེ་ཊོ་ལ་དགག་པ་བརྒྱབ་བྱས། གང་ལྟར་ཡུ་རོབ་སྤྱི་མཐུན་རྒྱལ་ཁབ་དེ་ད་ད་ལྟའི་དམག་དོན་གྱི་སྤྱི་མཐུན་ཅིག་ལ་ཆགས་འགྲོ་གི་འདུག་དང་པོ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ཡ་དེ་གཅིག་ཚོང་ལས་དང་དཔལ་འབྱོར་གྱི་ཐོག་ནས་རེད། དེ་ནས་ཡུ་རོབ་ཀྱི་ད་ཁྱོན་ཡོངས་ཀྱི་མི་མང་གི་འཚོ་བ་བདེ་སྡུག་ལྟ་ཡ་ཆེད་དུ་བྱས་པ་རེད། ནས་ད་ད་ལྟའི་ཆ་ནས་ཁོ་ཚོ་དཔེ་དམག་གི་ལས་དོན་གཙོ་བོ་ལ་ཞུགས་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟ་ཨ་རིའི་སྲིད་འཛིན་ཁྲམ་གྱིས་ཉི་མ་12ནང་ལོགས་ཡ་ཨི་རན་དང་ཨི་ཟི་རེལ་གྱི་དམག་མཚམས་བཞག་ཐུབ་པ་བྱུང་བ་ཡིན་ཙང་། ཨི་ཟི་རེལ་གྱི་མཉམ་འབྲེལ་རྒྱལ་ཚོགས་འབྲེལ་ཚབ་པ་ཌེ་ནི་ཌའུན་ལབ་ཞིག་འདུག་ཁོ་རང་གིས་བཤད་བྱས་པ་བྱས་ན། ད་ཨ་རིའི་སྲིད་འཛིན་ཁྲམ་ཡ་འཛམ་གླིང་ཞི་བའི་གཟེངས་རྟགས་རག་ཡ་ལ་ཐེ་ཚོམ་ཡོད་མ་རེད་ཟེར་བ། ཁོ་རང་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཁོ་རང་གི་འགོ་ཁྲིད་ཀྱི་འོག་ནས་ནི་ད་ལྟའི་དམག་མཚམས་དེ་བཞག་ཐུབ་བྱུང་བ་རེད་ཟེར་ནས་དེ་འདྲ་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་སྔོན་ཡ་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་བྷར་ཏི་ཁར་ཊར་ལབ་ཞིག་འདུག་ཁོ་རང་གིས་ཨ་རིའི་གྲོས་ཚོགས་ནང་ཡ་སྲིད་འཛིན་ཁྲམ་ལ་དུ་ནོ་བེལ་ཞི་བའི་གཟེངས་རྟགས་ཀྱི་མིང་ཐོ་ཡ་བསྐོ་བཞག་བྱས་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཁ་ཏར་གྱི་སྲིད་བློན་ཤེག་མོ་ཧམ་མད་བིན་ཨབ་ཏུལ་མན་ཨལ་ཐ་ནི་གིས་ཨི་རན་ནས་ཉེ་ཆར་དུ་ད་ཁ་ཏར་གྱི་ས་ཐོག་ལ་ཡོད་བསྡད་པའི་ཨ་རིའི་དམག་སྒར་ཡ་གཏོར་སྐྱོན་བྱས་པ་རེད་པ། ད་དེའི་རྗེས་དེ་ནི་ཁྲིམས་འགལ་བ་རེད་ཟེར་བ། ཁ་ཏར་གྱི་རྒྱལ་ཁབ་ཀྱི་ད་རང་དབང་དང་བདག་དབང་དང་ད་དེ་འདྲ་མང་པོ་ཅིག་ལ་འགལ་བ་རེད་ཟེར་ནས་དེའི་ངོས་ལེན་བྱས་མ་ཐུབ་ཡོད་རེད། བྱས་ཙང་གི་ང་ཚོས་ད་ལྟའི་ད་གྲོས་མོལ་གྱི་ལམ་ནས་དེའི་སྒང་ལ་གྲོས་རྒྱབ་ཀྱི་ཡོད་ཟེར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་གཙོ་བོ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ལབ་རེད། མེ་ཤུགས་འཕུར་མདའ་13་14ག་རེ་གཡུག་ཡོད་པ་ན་ད་དེ་གཡུག་པ་རེད་པ། ད་དེ་གཡུག་ཡ་ལ་ཁ་ཏར་གྱི་ཨ་ནི་ས་འོག་ནས་ཡ་ས་ནས་ཡ་གང་ལྟར་མེ་ཤུགས་འཕུར་མདའ་བརྒྱབ་བྱས་བར་སྣང་གཏོར་བ་རེད་པ། ཚུར་གཡུག་ཡ་དེ་ཌོ་ལར་1000ཙམ་ཡིན་པ། ད་དེ་གཏོར་ཡ་ཁ་ཏར་གྱི་ཡར་བརྒྱབ་ཡ་དེ་ཌོ་ལར་ས་ཡ་ཡིན་བསྡད་པ། ད་དེ་འདྲ་བྱེད་དུས་ས་ཡ་13་14བྱུང་རག་དེ་ཡོད་པའི་གནས་ཚུལ་ཅིག་ཆགས་པ་རེད། དེ་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བི་ཡོ་ནས་ད་ལྟའི་ཨི་རན་གྱི་ད་ཐོག་ལ་ཨ་རི་ནས་ཉེ་ཆར་དུ་འབར་རྫས་བརྒྱབ་པ་དེ་གི་རྩ་བའི་རྡུལ་ཕྲན་མཚོན་ཆ་གང་ཟག་གཏོར་བཤིག་བཏང་ཐུབ་མེད་པའི་རྣམ་པ་བཟོ་འདྲ་ཅིག་གི་སྒང་ནས་ཨི་རན་གྱི་ད་རྡུལ་ཕྲན་མཚོན་ཆ་ནིའུ་ཀི་ལི་ཡར་ཝེ་པན་བཟོ་ཡ་ལ་ཨ་ནི་ད་ཏེས་ཕར་རྒྱང་རྒྱབ་བཤིག་བརྒྱབ་ཐུབ་པ་རེད་ཟེར་བ། གང་ལྟར་ཡང་འདི་ཚང་མ་བསྐྱར་གསོ་བྱས་བྱས་གོ་གནས་བཟོ་དགོས་ཀྱི་རེད་བ། དེ་འདྲ་བྱས་བཤད་བསྡད་ཀྱི་འདུག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན་ཡང་ག་ལ་གང་འཚམ་ཅིག་གཏོར་ཐུབ་ཡོད་པའི་རྣམ་པ་བཅས་སྟོན་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་གི་དམག་སྒར་ཕེན་ཊ་གོན་ནས་བཤད་བྱས་པ་བྱས་ན་ཨ་ནི་ཟླ་བ་ཁ་ཤས་ཅིག་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ཀྱི་མ་རེད་ལབ་ཟེར་རོ། ད་དེ་འདྲ་ཅིག་རེད་དེ་ཤག་ད་གང་ལྟར་གནས་སྟངས་ལ་ལྟ་གི་ལྟ་གི་ཁོ་རང་ཚོ་གིས་ཐག་གཅོད་བྱེད་ཀྱི་ཡོད་པའི་རྣམ་པ་ཅིག་རེད་དེ་ཤག་དེ་ནས་ཨི་རན་གྲོས་ཚོགས་ནང་ལོགས་ཡ་ནི་ཁ་སང་དུ་སྤྱི་མོས་ཀྱི་ཐོག་ནས་ཡིག་ཆ་བཞག་བྱས་གང་ལྟར་ཨི་རན་International Atomic Energy Agency ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་མཚོན་ཆའི་ཚོགས་ཆུང་ནས་མར་ཐོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གི་ཆ་རྐྱེན་དེ་ང་ཚོ་མར་ཐོན་ཡ་དེ་ད་ལྟའི་ཚོགས་པ་འདི་གིས་ནི་ཨི་རན་གྱི་ད་ལྟའི་ད་ རྫས་འགྱུར་ཡ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་ན། ང་ཚོ་དེ་འདྲ་མར་ཐོན་གྱི་ཡིན་ཟེར། ད་ཐོན་པ་ཡིན་ཟེར་བ་དེ་འགན་མ་འཁྱེར་བར་དུ་ང་ཚོ་ཡར་འཛུལ་གྱི་མེད་ཟེར་དེ་འདྲ་གི་བཀའ་མོལ་ཅིག་བཞག་བསྡད་ཀྱི་འདུག་དེ་ཡང་International Atomic Energy Agency ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འོག་ནས་འཛམ་བུ་གླིང་རྡུལ་ཕྲན་མཚོན་ཆའི་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་རུ་ཁག་ཆགས་བསྡད་ཀྱི་ཡོད་པ་རེད། ཚོགས་གཙོ་ར་ཧྥེལ་གྷི་རོ་སི་གིས་ནི་ཨི་རན་གྱིས་ཕྱིར་འཐེན་བྱས་པ་དེ་ཧ་ཅང་གི་བློ་ཕམ་པོ་དང་དངངས་འཚབ་སྐྱེས་པའི་གནས་ཚུལ་ཅིག་རེད། ད་མ་འོངས་པར་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་ག་རེ་བཟོས་པ་ཡིན་ན་ད་ཁོ་རང་ཚོའི་བདག་དབང་ག་ད་International Atomic གི་རུ་ཁག་ལ་བདག་དབང་མེད་པ་ཡིན་ཙང་ད་རང་དབང་ཁྲལ་རང་དབང་ཅན་བསྒྱུར་བར་བ་དེ་ཉེན་ཁ་ཚ་པོ་ཅིག་རེད་ཟེར་དེ་འདྲའི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་དེ་ནི་ཨི་རན་གྱི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་བཅས་ཀྱིས་བཤད་ཡ་བྱས་ན་ཨ་རི་གིས་ཉེ་ཆར་ཨི་རན་གྱི་ད་རྡུལ་ཕྲན་མཚོན་ཆའི་ལྟེ་གནས་ཁག་གསུམ་ལ་གཏོར་སྐྱོན་བྱས་པ་དེ་གིས་གནོད་སྐྱོན་ཤུགས་ཆེན་པོ་ཕོག་སོང་ལབ་ཀྱང་ཡང་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ཡང་ཨི་རན་གྱི་གསར་ཁང་བརྒྱུད་ནས་ཡང་གནས་ཚུལ་བཤད་ཅིག་ལ་ད་ལྟ་ཧྥར་ཌོབ་ལས་དེ་གི་རྡུལ་ཕྲན་མཚོན་ཆ་བཞག་ས་གི་ལྟེ་གནས་དེ་གི་ཡར་འཛུལ་ས་དང་མར་ཐོན་ས་གཉིས་ཀྱི་སྒོ་གཉིས་དེ་གཏོར་སོང་ཟེར་བ། དེ་མ་གཏོགས་ནི་རྡུལ་ཕྲན་མཚོན་ཆ་ཁོ་རང་ལ་ཡང་གལ་ཆེ་མེད་པའི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་ད་གང་ལྟར་རྒྱལ་ཁབ་ཚང་མས་ཀྱི་གནས་ཚུལ་དེ་ཕྱེད་ཀ་བཀྲམ་ཕྱེད་ཀ་མ་བཏང་། ཨ་ནི་མི་གཅིག་གིས་གཅིག་བཤད་གཅིག་གིས་གཅིག་བཤད། ཁོ་ཚོ་གིས་ད་དེ་མཇུག་མ་བཀུམ་ན་བཀུམ་ས་ཡོད་པ། འཇུས་ན་འཇུ་ས་ཡོད་པ། གློད་ན་གློད་ས་ཡོད་པ། ད་ཆབ་སྲིད་པའི་སྐད་ཆ་ར་གློད་མ་གློད་བཤད་མ་བཤད་མང་པོ་བྱས་བསྡད་ཀྱི་ཡོད་པ་རེད། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་རྒྱ་ནག་ནས་ད་དེ་རིང་ནས་གཞི་ནས་ཨ་ནི་ཨི་རན་ནས་སྣུམ་ཉོས་ན་འགྲིག་གི་རེད། ཁོ་རང་ཚོ་ཉོས་ཆོག་གི་རེད། ཨ་ནི་ང་ཚོ་འགྲམ་ནས་ཡང་ཏོག་ཙམ་ཉོས་ན་འགྲིག་གི་རེད་ད་ལབ་ནས་དེ་འདྲ་གི་བཀའ་མོལ་ཅིག་གནང་བསྡད་ཀྱི་འདུག་ཡིན་ནའི་ཨ་རིའི་ཕོ་བྲང་དཀར་པོ་གིས་ཡང་གསལ་བཤད་བྱས་ཅིག་ཡ། སྲིད་འཛིན་ཀྲམ་གྱིས་རྒྱ་ནག་ནས་ཨི་རན་སྣུམ་ཉོས་ན་འགྲིག་གི་རེད་ལབ་ན། ཨ་རི་ནས་ཨི་རན་ལ་ཉེས་ཆད་བཏང་བཞག་པ་དེ་ཚོའི་སྒང་ལ་ད་ལྟ་བར་དུ་འགྱུར་ལྡོག་གང་ཡང་མེད་ཟེར་ནས་ཡང་གསལ་བཤད་བྱས་བསྡད་པའི་གནས་ཚུལ་ཅིག་རེད། འདི་བྱས་ད་གང་ལྟར་སྐོར་ཚུད་ཡ་མེད་སྐྱོ་ཅོ། དེ་ནས་འཛམ་གླིང་སྣུམ་གྱི་གོང་ཚད།